ཡ་ལགས་སོ། འུ་ཚོ་ཤོ། སྐྱབས་རྗེ་ནམ་མཁའ་སྙིང་པོ་རིན་པོ་ཆེ་གིས་ཨིན་ཐི་ཀ་ཙ་པའི་དབང་ལུང་ཟབ་རྒྱས་ལས་ཕུར་པ། ཉིན་བཞི་པ་གི་ལ། ཉིན་བཞི་པ་གོ་བེད་པོ་གི་ལ། ཉིན་གི་བེད་པོ་ཚེ་ཤེ་ག་ཅ་ཅ་མེ་ཨ་པ་ཤོ། ཚོགས་ཕི་བ་བ་གཏོང་གནང་ཡོད་ལོ། ནུ་ཐོ་དོ་བསམ་བློ་བཏང་ནས་ལ་ནི་སྐྱབས་རྗེ་རིན་པོ་ཆེ་གི་ཞི་ཁྲོ་མངོན་དགའ་ག་དབང་ཟབ་མོ་གནང་བཞིན་པ་ག་མཐོང་གནང་གི་ལ་ཞུ་ཆ་ན། ཞི་ཁྲོ་མངོན་དགའ་ག་དབང་། བདུད་རྩིའི་དྭངས་མ་དཀར་དམར་མཐིང་གའི་འོད་ཀྱི་རྣམ་པར་གྱུར། གནས་མཆོག་འདི་རུ་སྦྱིན་པ་ལ། ཚོགས་ཀྱི་ཡེ་ཤེས་བདུད་རྩི། འབྲུ་ཆུང་བདག་ལ་དབང་བཞི་བསྐུར། སྐལ་དང་བློ་ལྡན་འབའ་ཞིག་གསོལ། མཆོག་དང་ཐུན་མོང་དངོས་གྲུབ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡང་སྲིད་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། པདྨ་འབྱུང་གནས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས་བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། མི་དགེ་ཡང་འདི་དགེ་བ་ཀུན་ཏུ་གང་དག་འདི་ཟད། ཀུན་གྱི་རྗེས་སུ་བདག་བློ་འཇུག། བསྟན་པའི་དཔལ་འབྱོར་གྱི་རིགས་བློན་པོ་ཡང་། བློ་གྲོས་རབ་འཕེལ་རྩལ་དང་ལྡན་པར་ཤོག། བསྟན་པའི་གཙོ་བྱེད་ཁྱིམ་བདག་འབྱོར་ལྡན་རྣམས། ལོངས་སྤྱོད་ལྡན་ཞིང་ཉེར་འཚེ་མེད་པར་ཤོག། བསྟན་ལ་བརྟེན་པའི་ཡངས་པའི་རྒྱལ་ཁམས་ཀྱི། བདེ་སྐྱིད་ལྡན་ཞིང་བར་ཆད་ཞི་བར་ཤོག། བླ་མ་ནི། དེ་བཞིན་དུ་མཚན་ཉིད་སློབ་དཔོན་འབྲས་སྤུངས་རྩ་འགྲེལ་ཚེ་དབང་མཆོག་གིས་དབུ་གཙོས་པའི་སྤུངས་ཐིམ་གྲྭ་ཚང་བླ་སྒྲུབ་ཆོས་ཞུ་བ་ཡོངས་དང་དེ་དང་འབྲེལ་བའི་སྦྱིན་བདག་རྣམས་ནས་ཉིན་གཅིག་གི་རིང་གསོལ་ཚོགས་དྲངས་ཡོད་པ་བཅས། འདོད་དགུ་སྤྲོ་གསུམ་གྱིས་ཕུལ་བའི་དགེ་བའི་རྩ་བ་འདི་ཡང་ཇི་སྐད་དུ། ཕ་མས་བརྩེ་ཞིང་དྲིན་ལྡན་སེམས་ཅན་རྣམས། མཐའ་ཡས་འགྲོ་བའི་ལས་ངན་ཀུན་སྦྱངས་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མ་ལུས་རྣམ་མཁྱེན་གོ་འཕང་མྱུར་འགྱུར། ཁོང་གི་སྦྱིན་བདག་ཡོངས་ལ། དགེ་བའི་ཆོས་སྲིད་རྒྱ་མཚོ་མཆོག། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདུལ་བའི་བསྟན་པ་སྲུང་བའི་གཟི། ཨཱརྱ་རྣམས་ལ་སྒྲུབ་པར་མཛད། གནས་པོ་རྣམ་ཀུན་ཡེ་ཤེས། རྡོ་རྗེ་ཕྱག་རྒྱ་ལྷུན་གྱིས་གྲུབ། འབྲས་བུ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ཉེས་པའི་དགྲ་ཚོགས་བར་ཆད་སོལ། ཞི་བའི་བར་ཆད་ཕྱི་རུ་སེལ། ནང་གི་བར།